ད་དེ་ཡིན་དུས་ཟེར་དུས་ཨ། ཡ་གཙོ་སེམས་གཅིག་གི་འཁོར་དུ་ཟེར་བ། སེམས་བྱུང་བདུན་པ་མི་འདྲ་བ་གཉིས་ཡོང་བ་མེད་ཕྱིར། སེམས་བྱུང་བདུན་པ་མི་འདྲ་བ་གཉིས་མེད་ཁྱབ་པ་མ་ཁྱབ། ཡོད་མ་རེད་བ། ད་མེད་དུས་ཙང་ནས་ཟེར་རེད། འོ་ལགས་སོ། སངས་རྒྱས་འཕགས་པའི་གི་རྒྱུད་ཀྱི་ཟེར་བ། ཡ། རྫོགས་པའི་སངས་རྒྱས་ཀྱི་གཙོ་སེམས་དེ་ག་རེ་ཟེར། ཀུན་རྫོབ་སེམས་བསྐྱེད་དང་མཚུངས་ལྡན་དུ་སོང་བའི་གི། རྫོགས་སངས་ཐོབ་པར་འདོད་པའི་གི་འདུན་པ་དེ་ཆོས་ཅན། རྫོགས་སངས་ཐོབ་པར་འདོད་པའི་ཟེར་བ། འོ་འདུན་པ་དེ་ཆོས་ཅན་ཟེར། ཡ། སངས་རྒྱས་འཕགས་པ་རང་ཉིད་ཀྱི་རྫོགས་སངས་ཐོབ་པར་འདོད་པའི་གི་འདུན་པ། མ་ཡིན་པར་ཐལ། མ་རེད་བ། ད་མ་ཡིན་དུས་དེ་འདྲ་བ་དེ་ཆོས་ཅན། ཡ། ཁྱོད་ཀྱི་འཛིན་སྟངས་ཀྱི་ཡུལ་དེ། སངས་རྒྱས་འཕགས་པ་རང་ཉིད་ཀྱི་རྫོགས་སངས་ཐོབ་པ་དེ་ཁྱོད་ཀྱི་འཛིན་སྟངས་ཀྱི་ཡུལ། མི་སྲིད་པར་ཐལ། རང་ཉིད་ཀྱི་རྫོགས་སངས་ཐོབ་པར་འདོད་པ་དེ་མ་རེད། མ་ཐོབ་པར་འདོད་པ་དེ་ཟེར་གི་མེད། ཐོབ་པ་དེ། ཁྱོད་ཀྱི་འཛིན་སྟངས་ཀྱི་ཡུལ་མི་སྲིད་པར་ཐལ། འདུན་པ་དེ། དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ན། ཡ། འདུན་པ་དེ་དེ་འདུན་པས་ཁྱབ་ཕྱིར། ཁྱེད་ཚོ་ག་ནས་བྱ་ལེ་ལེ། ཨོ་ད་ཡིན་ད། རང་ཉིད་ཀྱི་རྫོགས་སངས་ཐོབ་པར་འདོད་པ་དེ་བྱ་ཡ་ར། འདུན་པ་དེ། འདུན་པ་དེ་ད་དུང་ལན་ཀྱང་། འདུན་པ་དེ་དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ན། འདུན་པ་དེ་དེ་ལ་འདུན་པས་ཁྱབ་ཕྱིར། འདུན་པ་དེ་དེ་ལ་འདུན་པས་ཁྱབ་པའི་ཕྱིར། ད་དེ་ལ་འདུན་པ་ཡིན་པས་ཁྱབ། ཨོ་ཡ། དེ་ལ་འདུན་གྱི་གོ་དེ་ཡང་ཁྱབ་ཕྱིར། འདུན་པ་དེ་དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ན། འདུན་པ་དེ་དེ་ལ་འདུན་པས་ཁྱབ་ཕྱིར། ཁྱབ་པ་མ་ཁྱབ། འོ་ཚ། སངས་རྒྱས་འཕགས་པ་རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ་ཆོས་ཅན་ལབ་དགོས། ད་ཐོབ་པ་དེ་ཆོས་ཅན། རྫོགས་སངས་ཐོབ་པ་དེ་ཆོས་ཅན། སངས་རྒྱས་འཕགས་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་དང་མཚུངས་ལྡན་དུ་སོང་བའི་འདུན་པ་དེ་ཁྱོད་ལ་འདུན་པ་དང་། རྫོགས་སངས་ཐོབ་པ་དེ་ཆོས་ཅན། ཁྱེད་ཀྱི་འདུན་པ་དེ་ཁྱེད་ལ་འདུན་པ་སོང་བ་དེ་ཟེར་རོ། ཨོ། འདུན་པ་དང་། འདུན་པ་དང་། ཆ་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 ཆ། ཡོ་ཚེ། ཆ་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 ཆ། འདུན་པ་ཡིན་པར་ཐལ། འདུན་པ་ཡིན་པར་ཐལ། འདུན་པ་དེ་འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། ཁྱོད་དེ་འདུན་པ་དེ་འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། ཐོབ་པ་འདི་པའི་འདུན་པ་དེ་འཛིན་པ་དེ་ཟེར། ཐོབ་པ་འདི་པའི་འདུན་པ་དེ་འཛིན་པ་དེ་རྟགས་མ་རེད། ཡིན་པར་ཐལ། རང་དང་མཚུངས་ལྡན་དུ་གྱུར་པའི། དེ་དང་མཚུངས་ལྡན་རྣམ་པ་ལྔ་ཚོགས་སུ་གྱུར་པའི་སངས་རྒྱས་འཕགས་རྒྱུད་ཀྱི་གཙོ་སེམས་དེ། ཀུན་རྫོབ་སེམས་བསྐྱེད་དེ་འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། ཡ། སངས་རྒྱས་འཕགས་པ་རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ་ཆོས་ཅན། སངས་རྒྱས་འཕགས་པ་རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ། ཨོ་ཡ། སངས་རྒྱས་འཕགས་རྒྱུད་ཀྱི། ཡ། རྫོགས་སངས་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བའི་ཀུན་རྫོབ་སེམས་བསྐྱེད་དེ། འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། རྫོགས་སངས་ཐོབ་པ་དེ་ཆོས་ཅན་ཟེར་རོ། ཆོས་ཅན། དེ་ཆོས་ཅན། དེ་ནི་ཅི་ཟེར། ཨོ་སངས་རྒྱས་འཕགས་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་དེ། འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། ད་དེ་ག་ད་ལན་ཀྱང་། ད་ལན་ཀྱང་། ད་ལན་ཀྱང་ཤོག་ཨོ་ཡ། ཐོབ་པ་གཙོ་བོ་ཟེར་གི་མེད། སངས་རྒྱས་འཕགས་པ་རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ་ཆོས་ཅན་ལ། སངས་རྒྱས་འཕགས་པའི་རྒྱུད་ཀྱི་རྫོགས་སངས་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བའི་ཀུན་རྫོབ་སེམས་བསྐྱེད་དེ་འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། ད་ལན་རྒྱག་གི། ཨོ་ད་ལ་ད་ད་ཤར་ས། དེ་དང་དེ་དང་མཚུངས་ལྡན་དུ་སོང་བའི་འདུན་པ་དེ་གི་འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། ས། ད་གི་འདུན་པ་དེ་ཆོས་ཅན། ཁྱོད་ཀྱི་སངས་རྒྱས་འཕགས་པ་རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ་འདུན་པ་ཐལ། ཐོབ་པ་དེ་འདུན་པ། ཐལ། དེ་ལ་འདུན་པ་ཐལ། དེ་འདུན་པ་དེ་འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། ད་དེ་ཐོབ་པ་ཡིན་ས་དེ་རེད་ད་ཡ། སངས་རྒྱས་འཕགས་པ་རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ་ཆོས་ཅན། སངས་རྒྱས་འཕགས་པའི་རྒྱུད་ཀྱི་རྫོགས་སངས་དོན་གཉེར་གྱི་འདུན་པ་དེ། ད་ཡིན་ད། འཛིན་སྟངས་ཀྱི་ཡུལ་ཡིན་པའི་ཕྱིར། ད་དེ་འདྲའི་འདུན་པ་དེ་ཆོས་ཅན། ཁྱོད་ཀྱི་སངས་རྒྱས་འཕགས་པ་རང་ཉིད་ཀྱིས་རྫོགས་སངས་ཐོབ་པར་འདོད་པར་ཐལ། རང་ཉིད། ཐལ། འདུན་པ་དང་རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ། ཁྱོད་ཀྱི་འཛིན་སྟངས་ཡུལ་ཡིན་པའི་ཕྱིར། ཡ། འདོད་སྲེད་ཀྱི་ཡུལ་ཡིན་པའི་ཕྱིར། ཁོང་འདོད་སྲེད་ཡུལ། འདོད་སྲེད་ཀྱི་ཡུལ་ཡིན་པའི་ཕྱིར། འདུན་པ་ཟེར་དུས་ཡུལ་གང་ཡང་རུང་བ་ཞིག་ལ་འདོན་དགོས་རེད་བ། སེམས་བྱུང་འདུན་པ། ཚ། བྱས་ཙང་དེ་འདྲ་བ་དེ། དེ་འདྲའི་འདུན་པ་དེ་གི་འདོད་སྲེད་ཀྱི་ཡུལ་དེ་ཡིན་པའི་ཕྱིར། འདོད་སྲེད་ཀྱི་ཡུལ་ཡིན་པའི་ཕྱིར། རྒྱ་མཚོ་ལན་རྒྱག་གི་རྒྱག་དགོས་རེད་ད། ང་ཚོ་མ་ཡིན་པ་ད། ཡ་ལན་ཅིག་རྒྱག་ཤོག་ཡ། འདོད་སྲེད་ཀྱི་ཡུལ་ཟེར་ན་ག་རེ་ཟེར་དགོས། འདུན་པ་ཡིན་ན། འདུན་པ་ཡིན་ན། ཁོ་རང་ལ་འདོད་སྲེད་ཀྱི་ཡུལ་ཅིག་དགོས། ད་ཁོ་འདུན་པ་ཡིན་ན་ཁོ་ཚུལ་ལྡན་ཚུལ་ས་ཡིན། སེམས་མེད་སེམས་མེད་སེམས་མེད། མ་དྲིས་པ་ལ་ལན་མ་རྒྱག་མ་དྲིས་པ་ལན་མ་རྒྱག་ཁ་ཐོག་ཉོན། ཁོ་རང་འདུན་པ་ཡིན་ན། ཁོ་རང་འདོད་སྲེད་ཀྱི་ཡུལ་ཅིག་དགོས། སེམས་བྱུང་འདུན་པ། སེམས་ཁམས་འདུན་པ་ལ། ཁོ་རང་གི་ཡ་འདུན་ས་དོན་དུ་གཉེར་ཟེར་ཡས་ཀྱི་འདུ་ས། སེམས་བཟང་འདུན་པ་དེ་གི་འཛིན་སྟངས་ཀྱི་ཡུལ་ཡིན་ན། ཡ་དེ་ཁོའི་དོན་དུ་གཉེར་ཟེར་ཡས་ཤ་ཤ་ད་ཐང་ཆེ། ས། སངས་རྒྱས་འཕགས་པ་རང་ཉིད་ཀྱི་རྫོགས་སངས་ཐོབ་པ་དེ་ཆོས་ཅན། ད་ཡིན་ད། སངས་རྒྱས་འཕགས་རྒྱུད་ཀྱི་རྫོགས་སངས་དོན་གཉེར་གྱི་འདུན་པ་དེ་དོན་དུ་གཉེར་ཟེར་ཡས་ཡིན་པར་ཐལ། འདུན་པ་དེ་འདུན་སའི་ཡུལ་ཡིན་པའི་ཕྱིར། གང་ཟག་གཞན་གྱིས་རྫོགས་སངས་ཐོབ་པར་འདོད་པའི་འདུན་པ་ཡོད་དོ། རང་ཉིད་ཀྱིས་རྫོགས་སངས་ཐོབ་པར་འདོད་པའི་འདུན་པ་མེད་ཟེར། མེད་པར་ཐལ། རྩ་ཡི་དམ་བཅའ་རུང་ལ། མ་ཡིན་པར་ཐལ། གང་ཟག་གཞན་གྱིས་རྫོགས་སངས་ཐོབ་པར་འདོད་པའི་འདུན་པ་ཡོད་པ་མ་གཏོགས། རང་ཉིད་རྫོགས་སངས་ཐོབ་པར་འདོད་པའི་འདུན་པ་མེད་ཟེར། མ་ཡིན་པར་ཐལ། སངས་རྒྱས་འཕགས་པ་དེ་གང་ཟག་གཞན་གྱིས་རྫོགས་སངས་ཐོབ་པར་འདོད་པའི་འདུན་པ་ཡོད། རང་ཉིད་ལ། རང་ཉིད་ཀྱིས་རྫོགས་སངས་ཐོབ་པར་འདོད་པའི་འདུན་པ་མེད་ཟེར། མ་ཡིན་པར་ཐལ། རང་ཉིད་ཀྱིས་མེད། རང་ཉིད་ཀྱིས་མེད། རང་ཉིད་ཀྱིས་རྫོགས་སངས་ཐོབ་པར་འདོད་པའི་འདུན་པ་ཡོད། རང་ཉིད་ཀྱིས་རྫོགས་སངས་ཐོབ་པར་འདོད་པའི་འདུན་པ་ཡོད། འོ་ད་ཚར་རོ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་ཡིན་ན། རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ་དེའི་འཛིན་སྟངས་ཀྱི་ཡུལ་དུ་མི་སྲིད་པས། རང་ཉིད་ཀྱིས་རྫོགས་སངས་ཡོད་པའི་ཕྱིར། ད་ལན་ཀྱང་སངས་རྒྱས་འཕགས་པའི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་ཡིན་ན། ད་རང་ཉིད་རྫོགས་སངས་ཐོབ་པར་འདོད་པའི་བློ་ཆོས་ཅན་དུ་རེད། བློ་ཆོས་ཅན་དེ་དང་དེ་དང་ཡོད་དོན་གཉེར་གྱི་འཛིན་པ་ཅིག་ཡོད་རེད་བ་དེ། ཡིན་ན། རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ་དེའི་འཛིན་སྟངས་ཀྱི་ཡུལ་དུ་མི་སྲིད་པའི་ཕྱིར། དེ་ལན་ཀྱང་། སངས་རྒྱས་འཕགས་པའི་རྒྱུད་ཀུན་རྫོབ་སེམས་བསྐྱེད་ཡིན་ན་ལབ་ཤོག་འོ་ཡ་རང་ཉིད་ཀྱིས་རྫོགས་སངས་རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ། དེའི་འཛིན་སྟངས་ཀྱི་ཡུལ་དུ་མི་སྲིད་པའི་ཕྱིར། རྫོགས་སངས་ཐོབ་པར་འདོད་པ་དེ། ཐོབ་པ་ཟེར་ན་ཐོབ་པ་དེ། དེའི་འཛིན་སྟངས་ཀྱི་ཡུལ་དུ་མི་སྲིད་པའི་ཕྱིར་ཐལ། རང་ཉིད་ལ་རྫོགས་སངས་ཐོབ་པ་མེད། ད་ཁྱོད་རང་ཐམས་ཅད་གཅིག་ལ་འདོད་ཅིག་ཟེར་གཉིས་ཀ་གི་ལན་ཀྱང་མེད། ད་ཡིན་ཙང་དེ་ཆོས་ཅན། རང་ཉིད་ཀྱིས་རྫོགས་སངས་ཐོབ་པ་དེ། དེའི་འཛིན་སྟངས་ཀྱི་སེམས་ཕྱིར། སེམས་ཕྱིར། དེ་དང་མཚུངས་ལྡན་གྱི་འདུན་པ་དེ་ཆོས་ཅན། ཁྱོད་ཀྱིས་དེ་འཛིན་སྟངས་ཀྱི།